བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་ནང་མི་ཚང་མ་ཨན་བོག་སིང་བྱས་ཡིན། བསྟན་འཛིན་ཟླ་བ་གི་གིཕ་སླེབས་ཤག་བསྟན་འཛིན་ཟླ་བ་གི་སྒོ་འབྱོར་རེད། ནི་ད་ལྟ་ང་ཚོ་ཁ་སྔོག་གི་ཡོད། ལས་ཀ་ཚར་ཚར་རེད། Oh my god. འདི་ཀོ་དེ་ཁྱེར། དེ་ནི་ཀོ་རོ། སར་པ་རའིཛ། རེད། དེ་འདྲ་རེད། རེད། ག་རེ་ག་འདུག་དམ་ངན་ཁྱེད་རང་ཚོ་ལ་སྟོན་དགོས། འདི་དང་པོ་འཕྲུལ་ཆས་རེད། དེ་བསྟན་འཛིན་གྱི་འཕྲུལ་ཆས་དེ་བླུགས་ས་དེ་མེན་གྱི་རེད། འཕྲུལ་ཆས་བླུགས་ས་བོག་སི། ཨིན་ཇི་ནི་ཡར་སོང་ན་བོག་སི་ཟེར་གྱི་རེད། བསྟན་འཛིན་ཟླ་བ་ལ། འདི་ག་རེ་ཤག་འདི་པའུ་ཌར་རེད། ཁ་ཕྱེ་ར། ཁ་ཕྱེ་ཐང་། དེ་ཟླ་བ། ཁོ་རང་ལ་གིཕ་འབྱོར་ཤག་ཅ་ལག་ཡོད་མ་ཁུ་དང་དེ་ན། དེ། འདི་པའུ་ཌར་རེད་ཤག་པའུ་ཌར་རེད་ཤག་ག་རེ། སོབ་སིན་བེ་བི་པའུ་ཌར། འདི་ཁ་ཕྱེ་ར། འདི་ག་འདྲ་རེད། འདི་སོབ་ཏུ་ཡོད་པ་ཚོ་ཞུ་དང་པེ་ཀིང་ཡག་པོ་འདུག་འདི་ཁ་ཕྱེ་ཐུབ་རེད་ལ་ས་དེ། འདི་ཡི་ཙི་རེད། འདི་ད་ཡག་པོ་མཐོང་གི་འདུག་འདི་ཡི་ཙི་རེད། ཕ་ལེ་ཝར་འདྲ་མི་འདྲ་འདུག་ར། འདི་ཕ་ལེ་ཝར་ལོགས་ཀ་རེད། དང་པོ་ད་ལྟ་འདི་ཕ་ལེ་ཝར་ག་རེ་རེད། འདི་ནེ་ཅུ་རལ་ཨོ་ཡལ་ག་རེ་ཨལ་མོན་ཨོ་ཡལ་གྱི་ཁ་ནི་འདི་ཡི་ཙི་རེད་ཤག་ད་ག་ཡི་ཙི་ཅིག་འདུག་ར། འདི་ནེ་ཅུ་རལ་མིལཀ་ཀི་རིམ་དང་འདྲ་འདྲ་རེད་ཤག་འདི་མིལཀ་བར་རེད། འདི་ལོ་ཤན་རེད་འདུག་ར། ཡི་ཙི། འདི་ལོ་ཤན། འདི་བོ་ཌི་ལོ་ཤན་རེད་ཤག་ཕྲུ་གུ་ག་ཅིག་བོ་ཌི་ལོ་ཤན། འདི་ཝེབ་སི། འདི་ག་རེད། འདི་སན་སི་ཀི་རིན་རེད་འདུག་ར། འདི་བེ་བི་ཧེར་ཨོ་ཡལ་རེད། ད་འདི་ཉི་མ་དཀྱིལ་འགྲོ་དུས་བྱུག་ཡས་རེད། ཕྲུ་གུ་ཉི་མ་དཀྱིལ་བྱུག་དུས་འགྲོ་དུས་སྐབས་སུ། འདི་ཌའི་པར་རེ་ཤེས་ཀི་རིམ་རེད་འདུག་ར། འདི་ག་རེད། འདི་one, two, three. འདི་ཤེམ་པུ་རེད། ཨ་ནི་འདི། འདི་བེ་བི་ཤི་ཊི་རི་པི་ལེ་སི་མེན་ཊི་ཤོ་མི། འདི་བོ་ཌི་ལོ་ཤན། འདི་ཝ་ཤི་རེད་དོ་ཝ་ཤི། འདི་གཟུགས་པོ་བཀྲུ་ཡས་རེད། ཨ་ནི་གཟུགས་པོ་བཀྲུ་ཡས་ཡི་ཙི་རེད་ཤག་འདི་ཤེམ་པུ་རེད་ཤག་མིག་ཆུ་ཁ་མི་འདུག་དྲི་ན་མིག་ཆུ་ཤོར་གི་མི་འདུག་མིག་ཚ་གི་མི་འདུག་ཨ་ནི། འདི་རེད་ཤག་མ་སཱ་ཇི་ཨོ་ཡལ་གཟུགས་པོ་བཀྲུས་ཚར་བའི་གི་རྗེས་ལ་བྱུག་ཡས་རེད་ཤག་འདི་མོ་ཤི་རའི་ཛར་རེད་ཤག་ཀི་རིམ་དང་བེ་བི་མོ་ཤི་རའི་ཛར། འདི་ང་འདི་ང་རེད། འདི་སར་རེད། འདི་གཅིག་ལ་འདི་ཀི་རིམ་རེད་ཤག་འདི་ང་ཚོ་ལ་སོབ་སིན་གྱི་ཡ་ཐེང་ཀིའུ་ལབ་ནི་ཡ་མེམ་བར་ཤིབ་ལ་བྱེད་ཡ་ཐེང་ཀིའུ་ལབ་ནི་ཀར་ཌི་བསྐུར་ཤག་འདི་མཉམ་དུ་ལ་ནེག་སི་ཊའིམ་ལ་ཡ་ག་ཚོད་པར་སེན་ཊི་ཨོཕ་འདུག 15། 50%, 15% off. Thank you.